ཡོད་རེད་པ། ལྷ་ས་སྐད་ཟེར་མཁན་དེ་ཁྱད་ཆོས་གཅིག་ཡོད་རེད། ཁྱེད་རང་ཚོ་ཤེས་ཀྱི་རེད་པ། བོད་སྐད་དང་ང་ཚོ་ཁ་སྐད་དང་བསྡུར་ན། ལྷ་ས་སྐད་སྦྱང་སྙིང་འདོད་ན་ཡི་གེ་ནང་ལོགས་ནས་ར་བཏགས་དེ་གི་ཆ་ཚང་གཡུག་དང་ལྷ་ས་སྐད་ཆགས། དཔེར་ན་གྲོས་ཞེས་པ་རེད་པ། ར་བཏགས་དེ་གཡུག་བཞག་གྲོས་ཞེས་པ། ཅ་ལག་དེ་ཙོང་ཁ་ཞེས་བྱས་བྲིས་པོ་འདུག་བར་དུ་དྲག་བྲིས་ན་ཅིང་ར་བཏགས་དེ་གཡུག་བཞག་བེམ་པོ་རྒྱལ་བ་ཆེ། འབྲོག་པ་བསྡད་སའི་གུར་ལ་སྦྲ་གུར་ཟེར་གི་རེད་པ། ང་ཚོས་ག་ཟེར་རེད། སྦ་གུར། སྦ། སྦ། ད་དང་ཐོག་ང་ཚོ་ལྷ་སར་མི་ངོ་ཤེས་དུས་ཙམ་པ་རྡོ་རྗེ་གག་པ་ཟེར་གྱི་འདུག་ག་རྡོ་རྗེ་གག་པ་ཟེར། ཡང་ར་བཏགས་གཡུག་ཟེར་ཕར། ལྷ་སའི་མི་ཚོས་ར་བཏགས་ལ་དགའ་པོ་ཞེ་དྲག་མེད་པ། གཞིས་ཀ་རྩེ་ཡིན་ཚེ་ཡང་ཀློག་དུས་ཙམ་པ་འ་དང་ལ་མཉམ་པོ་སྤྲད་ཅིག་བྱེད་ཀྱི་རེད། ར་ག་བཏགས་རྒ་དང་རྒྱལ་ལ་རྒྱལ་དེ་རྒྱལ་ཟེར་མ་རེད། ག་ཟེར་རེད། རྒྱ། རྒྱལ་པོ། ས་ག་བཏགས་སྒ་ལ་སྒལ། སྐལ་བཟང་མ་རེད། སྐལ་བཟང་།